དགོངས་ཀྱི་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་ཕན་སྨན་རྩིས་མཐོ་སློབ་ཀྱི་སྐབས་20པའི་སློབ་ཐོན་སློབ་མ་རྣམས་དང་འབྲེལ་ཡོད་ལས་བྱེད་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ནུབ་ཕྱོགས་པའི་སྨན་གྱིས་གཟུགས་པོ་རྐྱང་རྐྱང་མ་གཏོགས་བསམ་བློ་འབྲེལ་བ་གང་ཡོད་མ་རེད་པ། དཔེར་ན། རང་རང་བསམ་པའི་ཆ་བཞག་ན་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནས་མང་ཚོགས་ཀྱི་སེམས་ལྷོད་ལྷོད་བྱེད་ཡ། ཡང་དེ་བོད་པའི་སྨན་གྱིས་ཁོ་ཅིག་འབྱུང་བ་འཁྲུགས་བསྡད་པ་དེ་ཕར་ཅིག་ཆ་སྙོམས་པོ་བཟོ་ཡ་དང་། ཅིག་འབྱུང་བ་ག་རེ་རྒུད་ཡོད་ནའི་ཁོ་ཡར་ཏོག་ཙམ་གསོ་ཡ། དེ་འདྲའི་ཅིག་གིས་ཡང་བོད་པའི་སྨན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཤེས་སོང་། རྒྱ་སྨན་ཡུན་རིང་པོ་ཟས་ནས་ཡང་མ་ཕན་པ་དེ་འདྲའི་བོད་པའི་སྨན་ཟས་ན་ཕན་ངེས་ཅིག་ལྷག་པར་ཅིག་རླུང་གི་ན་ཚ་ཡོད་བསྡད་པ་དེ་འདྲ་ལ་ཡང་བོད་པའི་སྨན་དེ་ཡག་པོ་ཞེ་དྲག་རེད་ཤག་ཤེས་སོང་། དེ་ང་ཡིས་དེ་རྟག་པར་རེད། བོད་པའི་སྨན་རྟག་པར་རེ་ཟ་གི་ཡོད་རེད། དེ་ང་རང་ཚོ་བོད་པའི་ཡང་སྨན་གྱི་གང་ལྟར་བའི་ཁྱད་ཆོས་ཤིག་རེད། དེ་བཞིན་ནད་གསོ་བར་སྨན་དཔྱད་ལག་རྩལ་ཁོ་ན་མ་ཡིན་པར་སེམས་པ་ཡང་བཟང་པོ་དགོས་པ་དང་། སེམས་ཇི་ཙམ་བཟང་པོ་ཡོད་པ་དེའི་ཚོད་ཀྱིས་རང་གཞན་གཉིས་ཀའི་བདེ་ཐང་ལའང་ཕན་ཐོགས་ཡོད་པའི་བཀའ་སློབ་དེ་དག་སྩལ་གནང་མཛད་སོང་། ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་སྨན་པ་ཅི་ཅི་ཅིག་མཁས་པོ་ཞེ་དྲག་ཡོད་རེད། ཡིན་ནའི་སེམས་བཟང་པོ་གང་ཡོད་མ་རེད། སྨན་པ་ཅི་ཅི་ཅིག་སྨན་ལ་ཞེ་དྲག་མཁས་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་ཡོད་རེད། དེ་མི་ལ་ཞེ་དྲག་ཕན་ཐོགས་ཆེ་འདུག་དེ་འདྲ་ཟེར་གྱི་འདུག་ང་ཆུང་ཆུང་སྒང་གི་ཟེར་ད། དེ་ཏན་ཏན་ཡོད་ས་རེད། སེམས་པ་བཟང་པོ་བྱས་ན་སོ་སོའི་དོན་དག་ཡིན་ནའི་སེམས་ཞི་བདེ། སེམས་ཞི་བདེ་ཡོད་པའི་རྒྱུ་མཚན་གྱིས་ལུས་བདེ་པོ། གཞན་དོན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཡིན་ན། ཅིག་མི་ལ་ཡ་ཅིག་རླུང་བསྟན་ཡག་དང་མི་ལ་ཕྲག་དོག་བྱེད་ཡག་དེ་འདྲ་ཧ་ལམ་ཡོང་མ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གལ་ཆེའི་མི་སྣ་ཐུག་འཕྲད་ཕུལ་བའི་རྒྱལ་ཁབ་ཕྱི་ནང་གང་ས་ནས་ཕེབས་པའི་དད་ལྡན་བརྒྱ་ཕྲག་བརྒལ་བར་མཇལ་ཁ་བཀའ་དྲིན་སྩོལ་བཞིན་པའི་ཐོག་རིང་མིན་ཕྱི་ཟླ་4པའི་ཚེས་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་གཏན་སློབ་དང་། བོད་ཁྱིམ་དགེ་ལས་སློབ་ཕྲུག་དང་སློབ་ཟུར། པན་ཇ་མ་རི་གཏན་སློབ་དང་ལག་ཤེས་བཟོ་གྲྭ་གཉིས་ཀྱི་ལས་སློབ་ཟུར་པ་བཅས་ནས་བཞུགས་སྒར་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡང་བསྐྱངས་གནང་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།